ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Welcome to my YouTube channel བུ་ཆུང་ནོར་བུ། ཨ་ནི་དེ་རིང་ཨ་ནི་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ལ་ག་རེ་ཞུ་སྙིང་བྲོ་སོང་ན། ཨ་ནི་ངེད་ཀྱི་ཡུ་ཊུབ་པར་ག་ལབ་དགོས་རེད། ངེད་ཀྱི་ཡུ་ཊུབ་ཕེ་མི་ལི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། ཨ་ནི་ལོ་2021་ལ་ཨ་ནི་ཚང་མ་ལ་ནད་ན་ཚ་མ་ཡོང་བའི་སྨོན་འདུན་ཡོད། ད་དེ་རིང་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ལ་ག་རེ་ཞུ་སྙིང་བྲོ་སོང་ལབ་ན། ཨ་ནི་ང་ཚོ་གི་2021་ལོ་གི་ཨ་ནི་སྲིད་སྤྱི་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་འོས་མི་འདེམས་ཡས་ཀྱི་ར་སྔོན་འགྲོ་ཨ་ནི་འོས་བསྡུ་དེ་འཁེལ་བསྡད་ཡོད་རེད། ཨ་ནི་འདི་ཨ་ནི་སང་ཉིན་ནས་སང་ཉིན་རེད་བ། སྤྱི་ཟླ་དང་པོའི་གི་ཨ་ནི་ཚེས་3་ནས་ཨ་ནི་འཁེལ་གྱི་འདུག་ཟེར་བ། སང་ཉིན་འཁེལ་གྱི་འདུག་ཨ་ནི་ཚང་མ་ཡིན་གཅིག་མིན་གཅིག་མུ་མཐུད་ནས་རེད་བ། ཨ་ནི་ཕེབས་རོགས་གནང་རེད་བ། ནང་ལ་བཞུགས་མ་བསྡད་པ་བྱས་རེད་བ། ཨ་ནི་ང་རང་ཚོ་གི་ད་དམངས་གཙོ་བོད་མི་ལ་རེད་བ། ང་ཚོ་བོད་མི་ལ་དམངས་གཙོ་དེ་ཨ་ནི་ང་ཚོ་སྐད་རྒྱག་མི་དགོས་ར། ངོ་ལོག་རྒྱག་མི་དགོས་ར། ང་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་གསོལ་རས་གནང་ཡོད་རེད་ར། སོ་ང་ཚོ་གི་དམངས་གཙོ་ལབ་དེ་ང་ཚོ་དམངས་གཙོ་གནང་རྒྱུ། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་རྒྱུ་དེ་ང་ཚོ་གི་བོད་མི་ཚང་མས་ཨ་ནི་བེད་སྤྱོད་ཡག་པོ་བཏང་དགོས་བསམ་གྱི་འདུག་ར། སོ་འདི་ག་འདྲས་བཏང་བ་ལ་ང་ཚོས་ང་རང་ཚོ་གི་ད་སོ་སོ་ལ་ཕན་པའི་ར། ང་རང་ཚོ་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ང་ཚོ་བོད་པའི་གི་ཨ་ནི་ག་ལབ་དགོས་རེད། རྩ་དོན་ལ་ཕན་པའི་གི་ལས་ཀ་བྱེད་མཁན་གྱི་ར་སྤྱི་འཐུས་ལས་ཀ་བྱེད་མཁན་གྱི་ཨ་ནི་སྲིད་སྐྱོང་ར་ཡག་ག་ཅིག་ཡག་པོ་ཅིག་ང་ཚོ་འདེམས་ཡས་དེ་ང་རང་ཚོ་གི་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་ག་འདྲ་བྱེད་དགོས་རེད། ང་རང་ཚོ་གི་ཨི་ལེག་ཤན་གྱི་ད་བླུག་ག་འགྲོ་དུས་ཤོག་གུ་དེ་གལ་ཆེན་པོ་ཆགས་ཡོད་རེད་ད་ར། འདི་བླུག་ཡས་དེ། སོ་འདི་བླུག་ཡས་དེ་མ་ནོར་བ་ཡིན་ན་ནོར་ཚར་ན་ཨ་ནི་ཚར་ཚར་རེད་བསམ་གྱི་འདུག་ར། ནོར་ཚར་ན་ཨ་ནི་རྗེས་མ་མ་འོངས་པ་ང་ཚོ་གི་བླུག་རྒྱུ་དེ་ཡག་པོ་བྱེད་མི་འདུག་ལབ་ནས་མི་འདས། དེ་མ་ཡིན་པ་བྱས་ཙང་ད་ལྟ་ནས་ང་ཚོ་གི་ད་དཀའ་ལས་བརྒྱབ་ནས་མི་འདས། སོ་བླུག་ཡས་དེ་དཔེ་མི་སྲིད་འོས་ཤོག་བླུག་ག་འགྲོ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ལབ་ནས་ཞུ་སྙིང་བྲོ་སོང་། བྱས་ཙང་སང་ཉིན་ཡིན་གཅིག་མིན་གཅིག་ང་ཚོའི་ད་སྤྱི་ཟླ་དང་པོའི་ཚེས་3་རེད། ཨ་ནི་འོས་ཤོག་བླུག་ཡས་དེ་ཨ་ནི་དྲན་པ་མ་བརྗེད་གནང་ལབ་ནས་ངེད་ཀྱི་བོད་མི་ཚང་མ་ལ་རེ་བ་རྒྱག་གི་ཡོད། ཨ་ནི་ད་འོས་ཤོག་བླུག་པའི་སྐབས་ལ་ཨ་ནི་ང་ཚོས་ལོ་18་ཡན་འདབ་ར། ཨ་ནི་སོ་སོ་གི་ང་ཚོ་གི་དཔྱ་ཁྲལ་ལག་དེབ། དཔྱ་ཁྲལ་ལག་དེབ་ཁ་སང་སྔོན་མ་རེ་ཇི་སི་ཊར་བྱེད་རྒྱུ་གི་དཔྱ་ཁྲལ་ལག་དེབ་འདི་ཨ་ནི་ཡིན་གཅིག་མིན་གཅིག་བསྣམས་ཕེབས་དགོས་རེད་ལབ་ནས་ཞུ་དགོས་བསམ་སོང་ར། ཨ་ནི་དེ་རྗེས་ལ་ཨ་ནི་ངེད་ཀྱི་ཨ་ནི་ག་ལབ་དགོས་རེད་ན། ད་ལྟ་ང་ཚོ་འོས་བསྡུ་ལྷན་ཁང་གི་ཨ་ནི་ག་ལབ་དགོས་རེད། ད་ལྟ་ང་ཚོ་འོས་ཤོག་བླུག་པའི་སྐབས་ལ་ཨ་ནི་Rules and Regulation དེ་འདྲ་ཁ་ཤས་ཤིག་འདུག་ར། འདི་ངས་ཁྱོད་རང་ཚོ་ལ་ཨ་ནི་ངེད་ཀྱི་མར་འགྲེལ་བཤད་རྒྱག་དགོས་བསམ་སོང་ར། ཨ་ནི་དེ་ཐད་ག་ལབ་དགོས་ཤོག་གུ་དེ་ཉིད་ཀྱི་ནང་དུ་ཟུར་དེ་བ་ཅིག་བཞག་དགོས། ཨ་ནི་ཁྱོད་རང་ཚོ་འགྲེལ་བཤད་ཡག་པོ་བྱས་ནས་གསན་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ང་ཚོ་གི་འོས་འཕེན་པར་འགྲོ་བའི་སྐབས་ལ་ར། ང་ཚོ་འོས་ཤོག་བླུག་པར་འགྲོ་བའི་སྐབས་ལ་ཨ་ནི་ང་ཚོ་ལ་ཨ་ནི་སེམས་ནང་བཞག་དགོས་ཡ་གི་ཨ་ནི་སྐད་ཆ་ཁ་ཤས་ཤིག་འདུག་ར། དེ་ང་ཚོ་འོས་བསྡུ་ལྷན་ཁང་གིས་མར་གསུངས་བཞག་རྒྱུ་རེད་ཤག་མར་གནང་བཞག་རྒྱུ་རེད་ཤག་ར། སོ་དོན་ཚན་ལྔ་རེ་ཞིག་འདུག་ར། དོན་ཚན་ལྔ་དེ་ད་ཆུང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 ་རེད་ཤག་ནས་སེམས་ནང་གལ་ཞིག་ད་འོས་བླུག་པའི་སྐབས་ལ་ར་སེམས་ནང་བཞག་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་ར། ད་ཁྱོད་རང་གི་འོས་མི་བྱོས་ར། ད་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད་ར། འདི་གི་ཕ་ཡུལ་བྱས་སྡོད་གནས་བྱས་ཨ་ནི་ད་ལྟ་གི་ཨ་ནི་ལས་ཀ་ག་རེ་གནང་གི་འདུག་ར། ལས་གནས་ག་རེ་གནང་གི་འདུག་འདི་བྱས། ཡང་མིན་ན་སྔོན་གྱི་ལས་ཀ་ག་རེ་ཕྱག་ལས་ག་རེ་གནང་གི་འདུག་འདི་ཚོ་བཞི་དེ་སོ་སོའི་མིང་བྱས་ར། འོས་མི་གི་མིང་། ཕ་ཡུལ། སྡོད་གནས། ཨ་ནི་ད་ལྟ་གི་ལས་གནས་དང་ཡང་མིན་ན་སྔོན་གྱི་ལས་གནས་ག་རེ་གནང་གི་འདུག་འདི་ཨ་ནི་ག་ལབ་དགོས་རེད། སེམས་ནང་བཞག་ཡ་གི་དཔེ་མི་སྲིད་གལ་ཆེན་པོ་འདུག་ཨ་ནི་ཞུ་དགོས་བསམ་སོང་ར། དེ་ནས་དོན་ཚན་གཉིས་པ་དེ་ག་ལབ་ན། ཨ་ནི་ང་ཚོ་གི་སྤྱི་འཐུས་ཡིན་ན་རེད། ཨ་ནི་སྲིད་སྐྱོང་ཡིན་ན་རེད་ར་བ། དེ་ང་ཚོ་གི་འོས་འཕེན་པའི་སྐབས་ལ་ཨ་ནི་ཤོག་གུ་དེ་ནང་ལོགས་ལ་ར་བ། ཨ་ནི་སྐོང་ཆ་བཞི་རེ་ཞིག་འདུག་སྐོང་ཆ་བཞི་དེ་ཡིན་གཅིག་མིན་གཅིག་ར་ངེས་པར་དུ་ཨ་ནི་བཀང་དགོས་འདུག་ར། གསུམ་བཀང་ཨ་ནི་གཅིག་བཞག་བྱས་ན་ཨ་ནི་དེ་རྩིས་མེད་བཏང་དགོས་འདུག་ར། བྱས་ཙང་བཞི་ཀ་དེ། དོན་ཚན་བཞི་ཀ་ར་བ། མིང་བྱས། ཨ་ནི་ཕ་ཡུལ་བྱས། ད་ལྟའི་གི་སྡོད་གནས་བྱས། ཨ་ནི་ད་ལྟ་གི་ཨ་ནི་ལས་གནས་ཨ་ནི་ག་གནང་གི་ཡོད་མེད། མདུན་སྔོན་གྱི་ལས་གནས་ག་གནང་གི་ཡོད་དེ་ཨ་ནི་ངེས་པར་དུ་ཨ་ནི་བཀང་དགོས་འདུག་ལབ་ནས་ཞུ་དགོས་བསམ་སོང་ར། ད་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ང་ཚོ་གལ་སྲིད་ཁྱོད་རང་གིས་ཨ་ནི་ནོར་བྱས་ར། བྲིས་ནོར་བྱས་པ་བྱས་ར། མར་བསུབས་ནས་ཡང་བསྐྱར་བྲིས་པ་ཡིན་ན་ཨ་ནི་འདི་ང་ཚོ་གི་ག་ལབ་དགོས་རེད། འོས་ཤོག་འདི་ཨ་ནི་རྩིས་མེད་འགྲོ་གི་འདུག་ལབ་ནས་ཞུ་དགོས་བསམ་སོང་། ཨ་ནི་དོན་ཚན་བཞི་པ་དེ་ག་རེ་ཆགས་ལབ་ན། ཨ་ནི་རྒན་གོག་ར། ད་རྒན་གོག་ཡོད་རེད། ང་ཚོ་གི་གཞིས་ཆགས་ཁག་དང་ད་བོད་མི་རྒན་གོག་དེ་ཚོ་དང་རྒན་གོག་ལོ་80་ཡན་འདབ་བྱས། འདི་ནང་བཞིན་དབང་པོ་སྐྱོན་ཅན་རིགས་ལ་སོགས་པ་ཡོད་པ་ཡིན་ན། ཨ་ནི་དམིགས་བསལ་གྱི་ཨ་ནི་ང་ཚོ་གི་ལོ་80་རྣམས་ཀྱི་ཨ་ནི་རྒན་གོག་རྣམས་དང་ག་ལབ་དགོས་རེད། དབང་པོ་སྐྱོན་ཅན་རྣམས་དང་ཨ་ནི་བང་མི་འགྲིག་བང་སྒྲིག་དགོས་མི་འདུག་ར། བང་མི་འགྲིག་པ་བྱས་ཁ་ཐུག་ཨ་ནི་འོས་ཤོག་བླུག་པར་འགྲོ་བ་ན་འགྲིག་གི་འདུག་ལབ་ནས་ཨ་ནི་ང་ཚོ་གི་ད་འོས་བསྡུ་ལྷན་ཁང་གིས་གསུངས་བཞག་ར་བ། ཨ་ནི་ད་དོན་ཚན་མཐའ་མ་དེ་ར་བ། ལྔ་པ་དེ་ག་རེ་ཆགས་ན་ཨ་ནི་ང་ཚོ་གི་སྤྱི་འཐུས་ཀྱི་ར་བ། སྤྱི་འཐུས་ཀྱི་འོས་མི་བརྒྱད་ནང་ལོགས་ནས་ར་བ། བརྒྱད་ནང་ལོགས་ཨ་ནི་བུད་མེད་དེ་ཨ་ནི་བུད་མེད་ཡིན་ན་རེད། ཨ་ནི་ག་ལབ་དགོས་རེད། སྐྱེས་པ་ཕོ་མོ་ཁྱད་པར་མི་འདུག་ག་རེ་བླུགས་ན་འགྲིག་གི་འདུག་བརྒྱད་དེ་ནང་ལོགས་ལ་ར་བ། ད་འོག་ལ་ག་ལབ་དགོས་རེད་ན། ང་ཚོ་གི་བུད་མེད་དམིགས་བསལ་གྱི་ཨ་ནི་ས་མིག་སྟོང་པ་གཉིས་ཡོད། དེ་གཉིས་ནང་ལོགས་ལ་ར་བ། ཨ་ནི་གལ་སྲིད་ཁྱོད་རང་གིས་ཨ་ནི་མ་བྲིས་པ་ཡིན་ན་ག་ལབ་དགོས་རེད། མ་བརྒྱངས་པ་ཡིན་ན་ར་བ། ཨ་ནི་བཞག་པ་ཡིན་ན་འདུག་བཞག་བཞག་པ་ཡིན་ན་ཨ་ནི་སྟོང་པ་བཞག་བཞག་པ་ཡིན་ན་ཨ་ནི་འགྲིག་གི་འདུག་ཡིན་ན་ཡང་ཨ་ནི་ག་ལ་འོས་མི་ག་ལབ་དགོས་རེད། བུད་མེད་རྐྱང་པའི་ཨ་ནི་ས་མིག་གཉིས་ཀྱི་ནང་ལོགས་ལ་ཟེར་བ། སྐྱེས་པ་ཕོ་མོ་མིག་སི་བྱས་ནས་ད་མིག་སི་ནང་བོད་ཨིན་ཇི་ཐོག་ནས་མིག་སི་བྱས་ནས་བླུགས་པ་ཡིན་ན་རེད་བ། ཨ་ནི་གཅིག་སྐྱེས་པ་ཕོ་བླུགས་གཅིག་བུད་མེད་བླུགས་པ་ཡིན་ན་ཨ་ནི་འདི་ཨ་ནི་མེད་པ་རྩ་མེད་འགྲོ་གི་འདུག་ཨ་ནི་ཞུ་དགོས་བསམ་སོང་ར། དེ་ནས་ ད་སྤྱི་འཐུས་འོས་མི་ཨ་ནི་10་འདེམས་ཀྱི་ཡོད་ཚེ་རེད་བ། 10་འདེམས་ཀྱི་ཡོད་ན་ཨ་ནི་བུད་མེད་རྐྱང་པའི་གི་ག་ལབ་དགོས་རེད། དམིགས་བསལ་གྱི་ཨ་ནི་ང་ཚོ་ག་ལབ་དགོས་རེད། འདི་སྟོང་པ་ཆེ་སྟོང་པ་དེ་ལ་ཨ་ནི་ག་ལབ་ན་ངེས་པར་དུ་ཨ་ནི་ག་རེ་བུད་མེད་ཀྱི་ཨ་ནི་སྤྱི་འཐུས་གཉིས་ཀྱི་མིང་ཡིན་གཅིག་མིན་གཅིག་བཀང་དགོས་འདུག་ལབ་ནས་ཞུ་ཡ་ཡིན། བུད་མེད་ག་ལབ་སྤྱི་འཐུས་ཀྱི་སྤྱི་འཐུས་བརྒྱད་ཀྱི་10་ཡི་གལ་སྲིད་10་བདམས་ཀྱི་ཡོད་ན་རེད་བ། 10་བྲིས་ཀྱི་ཡོད་ན་ཨ་ནི་བརྒྱད་དེ་ནང་ལོགས་ལ་ཨ་ནི་ཕོ་མོ་ཁྱད་མེད་ག་རེ་མིང་གང་བྲིས་ན་འགྲིག་པ་བྱས་རེད་བ། ཨ་ནི་འོ་དེ་ནང་ལོགས་ལ་ཨ་ནི་བུད་མེད་གཉིས་ཡིན་གཅིག་མིན་གཅིག་ག་ལབ་དགོས་རེད། བཀང་དགོས་འདུག་མིང་བཀང་དགོས་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་ག་རེ་ཞུ་སྙིང་འདོད་ལབ་ན་ཨ་ནི་སྤྱིར་བཏང་ངེད་ཀྱི་ད་ལྟ་བརྙན་ཐུང་དེ་ཨ་ནི་ཏིས་ཕྱི་དྲགས་ཉེ་རུ་བྱེད་ཀྱི་འདུག་ར། ཡིན་ན་ཡང་ཨ་ནི་ཕྱི་དྲགས་པ་ཡིན་ནའི་གལ་སྲིད་ཕན་ཐོགས་ཀྱི་ཡོད་ན་ཨ་ནི་ང་ཚོ་གི་ག་ལབ་དགོས་རེད། བླུགས་ཡིན་ན་ཁེ་བཟོས་པ་ཡིན་ན་ཁྱད་མི་འདུག་ར། སོ་ཨ་ནི་ངེད་ཀྱིས་ག་རེ་ཞུ་སྙིང་འདོད་ལབ་ན་ད་གཙོ་བོ་ང་ཚོ་གི་འོས་ཤོག་བླུགས་པར་འགྲོ་བའི་སྐབས་ལ་རེད་བ། ཨ་ནི་སོ་སོ་གི་སྤུན་ཀྱག་དང་སོ་སོ་གི་ལུང་པ་གཅིག་པ་དང་ཨ་ནི་ག་ལབ་དགོས་དེ་འདྲས་མ་འཐབ་པ་བྱས་ར་མ་གཟིགས་པ་བྱས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་ལ་རེད་བ་ག་གམ་སུ་ཕན་ཐོགས་ཀྱི་འདུག་ར། ཁོ་རང་གིས་སྔོན་མ་ཕྱག་ལས་ག་རེ་གནང་གི་འདུག་ཁོ་རང་ག་རེ་གནང་ཤག་ག་གམ་སུ་གི་རོགས་པ་ག་ལབ་དགོས་ང་ཚོ་གི་བོད་པའི་རྩ་དོན་ལ་ཕན་ཐོགས་ཤག་རེད་བ། བོད་མི་ལ་ཕན་ཐོགས་ཤག་འདི་ལ་གཟིགས་ནས་རེད་བ། ཁོ་རང་གི་ཕྱག་ལས་ག་རེ་གནང་གི་འདུག་འདི་ལ་གཟིགས་ནས་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་གི་འོས་ཤོག་བླུགས་པར་འགྲོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འདི་ཞུ་སྙིང་འདོད་སོང་ར། ཨ་ནི་གཅིག་ག་རེ་ན་དེ། རང་བཙན་ང་ཚོ་གི་དཔྱ་ཁྲལ་ལག་དེབ་རོ། དཔྱ་ཁྲལ་ལག་དེབ་དེ་བསྣམས་ནས་ཨ་ནི་སང་ཉིན་ཡིན་གཅིག་མིན་གཅིག་འོས་ཤོག་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།